འོ་ལགས་སོ། ད་ང་ཚོའི་སྐབས་11་པའི་བོད་དོན་གླེང་སྟེགས་ཁང་ལ་ཁྱུག་ཏུ་ཞིག་བཅར་ཆོག་པ་བྱས། ད་དེ་རིང་གཙོ་ཆེ་ཤོས་རེས་གཟའ་ལྷག་པ་བྱས། ཨ་ནི་ས་ག་ཟླ་བ་ཚེས་པ་16་སོང་ཙང་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་ཐུགས་སེམས་བཟང་དགེ་སྦྱོར་འཕེལ་བྱས་ནས་འཚམས་འདྲི་གསལ་པོ་ཅིག་ཞུ་བར་བཅར་བ་ཡིན་འདུག་ཨ་ནི་དེ་ཞུས་བྱས་ངས་འདུག་སེ་བྱས་དེ་རིང་གི་སྐབས་སུ་བབས་པའི་བརྗོད་བྱ་གང་ཡིན་པ་དེ་ད་སྒོ་བྱང་དེ་ཡར་ཕུལ་བཞག་ཡོད། དེ་ད་ང་རང་ཚོ་ད་ལྟའི་ཆ་ལ་ཡར་འདུག་སེ་རེས་གཟའ་ལྷག་པ་ནམ་བྱུང་རེ་ཅིག་ལ་ཡ་ངས་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་རིག་གནས་གསར་བརྗེ་ཆེན་པོའི་སྐོར་གྱི་ཕྱག་དེབ་གསར་བརྗེ་ཟེར་ཡ་དེ་ངས་དེ་ནས་མར་འདུག་སེ་ལྷན་རྒྱས་ཚོ་ལ་ཡ་ལྗགས་ཀློག་ཕུལ་གྱི་ཡོད་རེད། ཡང་འོ་དེ་ཕུལ་དུས་ག་ནས་ད་ཁ་སང་ང་རང་ཚོས་འདུག་སེ་བྱས་གསར་བརྗེ་རིགས་འདྲ་མིན་ཅིག་1952་53་ནས་འགོ་ཚུགས་བྱས་ད་ལྟ་བར་དུ་འདུག་སེ་ད་1964་65་བར་གྱི་ད་གསར་བརྗེ་རིགས་འདྲ་མ་འདྲ་དེ་གས་མ་ཅིག་རོབ་ཙམ་རོབ་ཙམ་རོབ་ཙམ་ར་ཅིག་ཞུས་པ་རེད། ད་དེ་རགས་པ་རགས་པ་རེད་མ་གཏོགས་པའི་འདུག་སེ་ཞིབ་ཚགས་པོ་ཅིག་ད་ལྟ་འདུག་སེ་བྱུང་ཡོད་མ་རེད། ཡིན་ནའི་ལས་ད་རགས་བསྡུས་རགས་བསྡུས་ཅིག་ཨ་ནི་ལྷན་རྒྱས་ཚོ་གི་མཁྱེན་ཡག་ཆེད་དུ་ཞུས་པ་རེད། ཨ་ནི་གསར་བརྗེ་མཐའ་མ་རེད་དེ་ག་རེ་ཆགས་པ་རེད་ཟེར་ན་ཁ་སང་གི་ཞུ་འཕྲོས་རེད་དེ་ལ་ཡ་ཨ་ནི་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་མཁན་དེ་1958་59་ནས་འགོ་ཚུགས་བྱས་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་འགོ་ཚུགས་པ་རེད། ཨ་ནི་སྒྲིག་འཛུགས་ཀྱི་གསར་བརྗེ་དེའི་ནང་ལོགས་ལ་ཡ་ད་ཁ་སང་འགྲེལ་བཤད་བརྒྱབ་ཚར་བ་རེད། ག་འདྲས་བཙུགས་ཡོད་མེད། ད་དེ་རིང་ངས་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་ད་འབྲས་བུ་རུ་ག་རེ་ཐོབ་ཡོད་མེད་དེ་ངས་དེ་མ་ལྷན་རྒྱས་ཚོ་ལ་ཡ་པར་གསུམ་ཅིག་ཕུལ་ཆོག་ཅེས་ཞུ་ཡ་ཡིན། ད་དེ་གོང་ལ་ཡ་ཕུལ་བཞག་པའི་པར་གསུམ་ཡོད་རེད། འོ་འདི་1965་ལོའི་ཟླ་བ་དགུ་པའི་ཚེས་པ་1་ཉིན་ཀ་བརྒྱབ་བཞག་པའི་པར་རེད། ཨ་ནི་པར་འདི་དམིགས་བསལ་རུ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཁ་སང་ང་རང་ཚོའི་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་བྱས་པའི་ད་འབྲས་བུ་ཅིག་ཡོད་རེད་པ། འོ་འདི་སྟོན་གྱི་ཡོད་རེད། གང་ཡིན་ཟེར་ན། དུས་ཚོད་འདི་1965་ལོའི་ཟླ་བ་དགུ་པའི་ཚེས་པ་1་འདི་སྒྲིག་འཛུགས་ཀྱི་གསར་བརྗེ་བྱེད་ཡག་གི་ཨ་ནི་ད་མཇུག་འབྲས་འདི་ཐོན་པ་རེད། མཇུག་འབྲས་ཐོན་བྱས་ད་དེང་སང་དུས་དེ་ནས་བྱས་པ་ཅིག་གི་ཨ་ནི་གཞུང་གསར་པས་བཙུགས་བཞག་པའི་གཞུང་ཨ་ནི་བོད་རང་སྐྱོང་ལྗོངས་ཨུ་ཡོན་ལྷན་ཁང་དེ་དབུ་བརྙེས་པ་ཡིན་ཟེར་བྱས་བྱས་འོ་ད་འདི་རེད། པར་དང་པོ་དེའི་རྒྱབ་ཕྱོགས་དེ་ནས་ཅིག་གཟིགས་དང་དེ་ཕོ་བྲང་པོ་ཏ་ལ་གི་མདུན་ཐང་ལ་ཡ་རེད། འདི་ལ་ཡ་སྔ་མ་ང་རང་ཚོ་བོད་པའི་ལུགས་རྙིང་པའི་སྐབས་ལ་ཡ་ཡིན་ན་ཨ་ནི་པོ་ཏ་ལ་གི་ཞབས་འོག་ལ་ཡ་ཡོད་པའི་བཞུགས་ཁྲི་གླིང་ག་ཟེར་མཁན་ཅིག་རེད། ད་ཡིན་ན་ལས་གསར་བརྗེ་སྒྲིག་འཛུགས་ཀྱི་གསར་བརྗེ་བྱས་བྱས་ཨ་ནི། ད་དེང་སང་གཞུང་འདིའི་བཀོད་འདོམས་བྱེད་སའི་ལས་ཁུངས་ཀྱི་ད་མ་གནས་ལྟེ་བ་དེ་བཟོས་རྗེས་འདི་ལ་ཡ་མིང་ལ་ག་རེ་བཏགས་ཀྱི་ཡོད་རེད་ཟེར་ན་ངལ་རྩོལ་མི་དམངས་རིག་གནས་ཕོ་བྲང་ཟེར་མཁན་ཅིག་ད་འདི་ལ་ཡ་ངལ་རྩོལ་མི་དམངས་ཡར་ལངས་རྗེས་ད་རྙིང་པ་དེ་མེད་པ་བཟོས་པའི་མཚོན་དོན་སྟོན་ཡག་ཆེད་དུ་ཆེད་དུ་མངགས་བྱས་འདུག་སེ་ཕོ་བྲང་པོ་ཏ་ལ་གི་ཞབས་འོག་དེ་ཡོད་རེད། གང་ཡིན་ཟེར་ན་ང་ཚོ་བོད་མི་ཚོའི་དུས་རྒྱུན་དུ་གི་ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་ཁྱེད་དང་དེ་ཕོ་བྲང་པོ་ཏ་ལ་དེ་རྒྱལ་བ་དོན་གྱི་བདག་པོ་དང་བོད་ཀྱི་བསྟན་སྲིད་གཉིས་ཀྱི་མཛད་གཙོ་རྣམ་པའི་ཕྱག་ལས་གནང་ས་ཅིག་ཡིན་བསྡད་དུས་ག་ནས་གཞུང་གསར་པས་ཆེད་དུ་མངགས་ནས་བཞུགས་ཁྲི་གླིང་གའི་ནང་ལོགས་ལ་ཡ་དེ་འདྲ་ཟེར་བྱས་སྒྲིག་འཛུགས་གསར་པ་དེ་མངོན་ཡག་ཆེད་དུ་འདུག་སེ་བྱས་བྱས་ཨར་པོ་རྒྱ་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་འདུག་སེ་མགྱོགས་པོ་ཞེ་པོ་ཅིག་ནང་ལ་ཡ་འོ་འདུག་སེ་བསྐྲུན་བཞག་ཡོད་རེད། འོ་འདི་འདུག་སེ་བྱས་ཁོ་རང་ཚོའི་ཆབ་སྲིད་ཀྱི་འདོད་དོན་ཁོ་རང་རང་མངོན་ཡག་ཆེད་དུ་འོ་འདུག་སེ་བྱས་བྱས་ཆེད་དུ་མངགས་ནས་ཕོ་བྲང་པོ་ཏ་ལའི་ཞབས་འོག་ལ་ཡ་འོ་འདུག་སེ་ཁོ་ཚོའི་ལས་ཁུངས་ཀྱི་བསྟི་གནས་དེ་བཙུགས་ཡག་རྒྱུ་མཚན་འོ་འདི་འདྲ་རེད་པ་ཅིག་རེད། འོ་དེ་ཡིན་དུས་ག་ནས་ད་ཚོགས་ཁང་ཆེན་པོ་འདིའི་ནང་ལོགས་ལ་ཡ་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བྱས་སྐད་ཆ་དྲིས་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་སྐབས་དང་པོའི་མི་དམངས་འཐུས་མིའི་ཚོགས་ཆེན་ཟེར་ཡ་དེ་ད་སྐོང་ཚོགས་བྱས་པ་རེད། ད་འདིས་ག་རེ་མངོན་གྱི་ཡོད་རེད་ཟེར་ན་ཨ་ནི་རྒྱ་ནག་གུང་ཁྲན་གྱི་རྒྱུན་དུ་ནས་མ་ད་ག་རེ་ཟེར་རེད། འགྲེལ་བཤད་ལོག་པ་རྒྱག་ཡ་རེད། འདི་ལ་ཡ་ཨ་ནི་སྔ་མོའི་བོད་ཀྱི་ད་སྒྲིག་འཛུགས་རྙིང་པ་དེ་ཨ་ནི་ཆེས་ཀླ་ཀློ་རེད། ཆེས་མུན་ནག་རེད། ཆེས་གདུག་རྩུབ་རེད་ཟེར་བྱས་ད་ཆེས་གཞི་ ནང་བཏོན་བསྡད་ཀྱི་ཡོད་རེད་པ། ད་དེ་གས་ཆ་ཚང་བློ་གཙང་མ་བཟོས་ཚར་བ་ཡིན། ད་ད་ནས་བཟུང་ཨ་ནི་ངལ་རྩོལ་མི་མང་ཡར་ལངས་པ་ཡིན། ཨ་ནི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ད་རྒྱལ་ཁབ་ཀྱི་བདག་པོར་ཡར་གྱུར་པ་ཡིན་ཟེར་ཡག་འདི་ད། མངོན་འདོད་དེ་གས་མཚོན་ཡག་གི་ཆེད་དུ་འོ་འདུག་སེ་བྱས། དཔེར་ན་ཆ་བཞག་པ་ཡིན་ན་པར་གསུམ་པ་དེའི་ནང་གཟིགས་ཀྱི་རེད། དགོན་སྡེ་ཁག་ལ་ཡ་ཡོད་པའི་དགེ་འདུན་པ་རྣམ་པ་ལྷན་རྒྱས་དགོན་པའི་ནང་བསྡད་རུ་མ་བཅུག་བྱས། དེའི་ཉིན་ཀ་དེ་ཡིན་གཅིག་མིན་གཅིག་དགའ་དགའ་སྤྲོ་སྤྲོ་བྱས་བྱས་མའོ་ཙེ་ཏུང་གི་སྒོ་པར་དེ་མདུན་ལ་ཡ་འཁྱེར་བྱས། ཨ་ནི་མི་མང་ལངས་པའི་མཚོན་རྟགས་མངོན་དགོས་ཡོད་ཟེར་བྱས་བྱས་བཀའ་རྒྱ་རབ་བཏང་བྱས་འདུག་སེ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་འདི་ལ་ཡ་ད་ལྟ་བཤད་ཚུལ་རབ་བྱས་པ་ཡིན་ན་མི་མང་ཁྲི་2་ལྷག་ཙམ་གྱི་མཉམ་དུ་འདུ་འཛོམས་བྱས་ཡོད་ཟེར་གྱི་ཡོད་རེད། ད་ཡིན་ན་ལས་དོན་དངོས་མི་མང་ཁྲི་2་སླེབས་ཡོད་འགྲོ་མེད་འགྲོ་ཧ་གོ་གི་མ་རེད། གཅིག་འདི་བྱས། གཉིས་ནས་གལ་སྲིད་སླེབས་ཡོད་པའི་དབང་དུ་བཏང་ནས་ལས་འདུག་སེ་བྱས་མི་མང་ཁྲི་2་སླེབས་ཡོད་པ་འདི་གཞུང་གསར་པ་འདི་ལ་ཡ་ཁོ་རང་ཚོས་བཤད་པ་ནང་བཞིན་གྱི་དགའ་བོ་ཡི་རངས་བྱེད་ཀྱི་ཡོད་དམ་མེད་འདི། ང་རང་ཚོ་ཚང་མ་ལོ་བོད་པ་ཡིན་ཚར་དུས་པ་ནས་ཚང་མའི་དྲན་ཤེས་ཀྱི་ནང་ལོགས་ལ་ཡ་ཡོད་བསྡད་པ་ཅིག་རེད་ཟེར་ཞུ་ཡ་ཡིན། ཨ་ནི་པར་གཉིས་པ་དང་པར་གསུམ་པ་འདི་1965་ལོའི་ཟླ་བ་9་པའི་ཚེས་9་ཉིན་ཀ་དེ་ཡ། ཨ་ནི་བོད་རང་སྐྱོང་ལྗོངས་དངོས་སུ་དབུ་བརྙེས་པའི་ཨ་ནི་རྟེན་འབྲེལ་གྱི་ཚོགས་ཆེན་ཡིན་ཟེར་བྱས་བྱས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། འོ་འདི་རྣམ་པ་རེད། ཨ་ནི་རྣམ་པ་འདིའི་སྒང་ལ་ཡ་ཨ་ནི་ག་རེ་མཐོང་གི་ཡོད་རེད་ཟེར་ན། གཅིག་ནས་བོད་མི་མང་གི་གོང་བུ་གཅིག་ཏུ་སྒྲིལ་བའི་བསམ་པ་དེ་གཏོར་བཤིག་བཏང་བཞག་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། བུམ་པའི་ནང་ལ་ཡ་འགྲིག་ཡག་གི་མེ་ཏོག་ལྟ་བུའི་ཨ་ནི་རྒྱ་ནག་གུང་ཁྲན་གྱི་སྐུ་ཚབ། ཆེད་དུ་མངགས་ནས་བོད་ཆས་གོན་རུ་བཅུག་བྱས་ཡོང་པའི་སྐུ་ཚབ་ཐ་རེ་ཐོ་རེ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དགོན་སྡེའི་ནང་ལ་ཡ་བཞུགས་པའི་དགེ་འདུན་པའི་ནང་ལོགས་ནས་མི་ཁ་ཤས་ཅིག་མར་རུག་རུག་བཟོས་བྱས་ཨ་ནི་ཁོ་ཚོའི་ལག་པར་ཡ་མེ་ཏོག་སྤྲད་བཞག་བྱས་ཨ་ནི་མའོ་ཙེ་ཏུང་ལ་ཡ་དགའ་བསུ་བྱེད་ཀྱི་ཡོད་པ་དེ་མངོན་གྱི་ཡོད་རེད། རྒྱུ་མཚན་འདི་ག་འདྲས་ཅིག་ལ་ཡ་གོ་བ་ལེན་དགོས་ཀྱི་ཡོད་རེད་ཟེར་ན། སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་བྱས་ནས་བོད་ཀྱི་ཆོས་སྲིད་གཉིས་ལྡན་གོང་བུ་གཅིག་ཏུ་སྒྲིལ་བའི་མཐུན་ལམ་དེ་རྦད་དེ་གཏོར་བཤིག་བཏང་བྱས་འབྱོར་ལྡན་གྲལ་རིམ་ཟེར་མཁན་གྱི་ད་ཆེས་མཐོའི་བོད་རྙིང་པའི་སྐབས་ཀྱི་སྲིད་འཛིན་གྱི་ལས་ཀ་བྱེད་མཁན་དེ་གའི་ཚོགས་པ་གཅིག་བཟོས། ཨ་ནི་ངལ་རྩོལ་མི་མང་ཟེར་བྱས་ཚོགས་པ་གཅིག་བཟོས། ཨ་ནི་ཚོགས་པ་དེ་གཉིས་གཉིས་ད་མཉམ་དུ་ལ་ཡ་སྔ་མ་ཡིན་ན་གོང་བུ་གཅིག་ཏུ་སྒྲིལ་བསྡད་ཡོད་རེད། དེང་སང་བོད་ད་གཞུང་གསར་པ་དེ་ཨ་ནི་གོང་བུ་གཅིག་ཏུ་སྒྲིལ་བ་དེ་མེད་པ་བཟོས་བྱས་གཏོར་བཤིག་བཏང་བྱས་ཚོགས་པ་དེ་གཉིས་གཉིས་ཀྱི་བར་མཚམས་ལ་ཡ་འཁྲུག་རྩོད་ལངས་ཡག་གི་རྒྱུ་གཞི་འོ་འདུག་སེ་བཟོས་པ་རེད་ཞུ་ཡ་ཡིན། འོ་འདི་འདུག་སེ་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་མཁན་དེ་1958་59་ནས་འགོ་ཚུགས་ནས་བྱས་པའི་ད་མཇུག་འབྲས་རེད། འབྲས་བུ་རེད་འདུག་འོ་འདི་རེད། འབྲས་བུ་དེ་འདྲས་ཅིག་ཐོན་ཡོད་དུས་ཀ་ནས་ད་ཞི་བདེ་ལྷོད་འཇགས་ལ་ཡ་ཡོད་བསྡད་པའི་བོད་འདི་ཨ་ནི་ག་ལེ་ག་ལེ་བྱས་བྱས་ད། བདེ་པོ་ཁྱོན་ནས་མེད་པ། མི་མང་གི་བར་ལ་མི་དང་མིའི་བར་ལ་ཡ་བརྩེ་སེམས་དོར་འགྲོ་ཡ། དོགས་པ་བྱེད་ཡ། འདི་འདྲས་ལ་སོགས་པའི་ད་རྣམ་པ་འདི་སྒྲིག་འཛུགས་ཀྱི་གསར་བརྗེ་བྱས་པའི་ཨ་ནི་འདུག་སེ་བྱས་བྱས་མཇུག་འབྲས་རུ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དཔེར་ན་དགེ་འདུན་པའི་སྡེ་གི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་གསར་བརྗེ་ཅན་དུ་བསྒྱུར་དགོས་རེད། ཨ་ནི་གསར་བརྗེ་ལ་ཡ་ཡི་རངས་ཡོད་པའི་དགེ་འདུན་པ་ཚོ་ལ་ཡ་ལག་པའི་སྒང་ལ་ཡ་མེ་ཏོག་བཀྲམ་བྱས་དགའ་བསུ་ཞུ་རུ་བཅུག་ཨ་ནི་ད་ག་ནང་བཞིན་ཡར་ལངས་ཞིང་བྲན་ཚོ་ལ་ཡ་མི་དམངས་མང་ཚོགས་ནང་ལ་ཡ་ཡར་ལངས་ཞིང་བྲན་ཚོ་ལ་ཡ་ཨ་ནི་ད་དབང་ཆ་ཆ་ཚང་ཐོབ་པ་ཡིན་པའི་མཚོན་རྟགས་མངོན་ཡག་ཆེད་དུ་ཨ་ནི་བོད་པའི་ཞིང་པ་རུ་ཁག་ཁག་ནས་མི་ཁ་ཤས་ཁ་ཤས་མར་སྐད་བཏང་། ད་སྐད་བཏང་ཟེར་ན་ད་དབང་ཡོད་རེད་པ། འདི་ལ་ཡ་མ་ཡོང་ན་སྐབས་དེ་དུས་ག་ནས་ཆད་པ་བཅད་ཡག་གི་གོམས་གཤིས་ཅིག་ཡོད་རེད། དཔོན་པོས་བཤད་པའི་སྐད་ཆ་དེ་ཉན་ག་མ་ཡོང་པ་ཡིན་ན་ཨ་ནི་གཡོག་པོ་ཚོ་ལ་ཡ་ཆད་པ་བཅད་ཡག་གི་གོམས་གཤིས་ཅིག་ཡོད་རེད། འདི་རྒྱ་ནག་དམར་མོའི་གཞུང་གི་འགྲོ་སྟངས་རེད། འོ་འདི་ཡིན་དུས་མི་མང་ཚོ་ད་ལྟ་དཔལ་འབྱོར་གྱི་སྒང་ལ་ཡ་དཀའ་ངལ་ཆེན་པོ་ཡོད་བསྡད་དུས་ག་ནས་ཨ་ནི་དཔལ་འབྱོར་གྱི་ཆད་པ་འདི་འདྲས་ལས། ད་སྤྲད་མི་དགོས་ཡག་གི་ཆེད་དུ་ཨ་ནི་ཉི་མ་གཅིག་ད་འདུག་སེ་བྱས་བྱས་གཟབ་སྤྲོས་སྤྲད་བྱས་མ་ཡོང་རང་ཡོང་རུ་ཆགས་བྱས་འོ་འདུག་སེ་རེད། ད་ཕྱི་ཚུལ་ནས་བལྟས་པ་ཡིན་ན་མི་མང་ཚོའི་ལག་པར་མེ་ཏོག་འཁྱེར་བྱས་བསྡད་ཡོད་རེད། དེ་ལས་དོན་དངོས་ལ་ཡ་མི་མང་དེ་ཚོའི་སེམས་ཀྱི་ནང་ལོགས་ལ་ཡ་ད་སྡུག་བསྔལ་གྱི་མེ་ལྕེ་ཅིག་ག་ལེ་ག་ལེ་འབར་ཡོང་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདུག་སེ་བྱས་ཨ་ནི་རིག་གནས་གསར་བརྗེ་མ་ཚུགས་པའི་གོང་ལ་ཡ་1965འི་ཟླ་བ་9་པའི་ཚེས་པ་9་བར་གྱི་ད་ང་རང་ཚོའི་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་བྱས་པའི་ད་མཇུག་འབྲས་འོ་དེ་འདྲས་ཅིག་ཐོབ་པ་རེད་ཞུ་ཡ་ཡིན། ད་དེ་ང་ཚོ་ད་ལྟ་ལྷ་ས་ལ་ཡ་ཐོབ་པ་རེད། ཡིན་ནའི་ལས་བོད་ཀྱི་ས་གཞི་ཡོངས་རྫོགས་ལ་དེ་དང་དེ་འདྲ་བའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་ནས་བྱས་ཨ་ནི་འགོ་ཚུགས་ནས་ཚུགས་པ་རེད། ཨ་ནི་འོ་འདུག་སེ་བྱས། ད་འདུག་སེ་བྱས་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་མཁན་དེ་ད་འདུག་སེ་མཇུག་འབྲས་དེ་ཕུལ་གྲུབ་པ་བྱས། ད་ང་རང་ཚོའི་བརྗོད་བྱ་དངོས་ཀྱི་སྒང་ལ་ཡ་འདུག་སེ་ག་ལེ་ལེ་ཡོང་བྱས། ད་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་དེའི་སྒང་ལ་སླེབས་ཡོང་གི་ཡོད་རེད། ད་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་ག་དུས་འགོ་ཚུགས་པ་རེད་ཟེར་ན། རྒྱ་ནག་རང་གི་ནང་ལོགས་ལ་ཡ་1966ལོའི་ཟླ་བ་ལྔ་པའི་ཚེས་པ་16གི་ཉིན་ཀ་དེ་ཡ་རྒྱ་ནག་གི་ད་འགོ་གཙོ་ཏང་དང་ཆབ་སྲིད་དམག་དོན་ཆ་ཚང་ལོག་གི་དབང་ཆ་མི་གཅིག་གིས་གཅིག་ཏུ་བྱས་བསྡད་པའི་ཨ་ནི་འགོ་ཁྲིད་མའོ་ཙེ་ཏུང་གིས་ཚེས་པ་འདིའི་ཉིན་ཀ་དེ་ཡ་འདུག་སེ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་ཟེར་གི་འདུག་ཨ། ཐེན་ཨན་མེན་གི་མདུན་ལ་ཡ་མི་མང་སྟོང་ཕྲག་ཁ་ཤས་ཀྱིས་ཚུར་རུག་རུག་བཟོས་བྱས། ཨ་ནི་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་མེ་ལྕེ་དེ་སྤར་བ་ཡིན་ཟེར་བྱས་ཁྱབ་བསྒྲགས་བྱས་པ་རེད། ཨ་ནི་འོ་འདི་འདུག་ཁྱབ་བསྒྲགས་བྱས་ཡོད་དུས་ཀ་ནས་ད་དུས་ག་དུས་ཡིན་ནའི་ད་ག་རེད། ད་རྒྱ་ནག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ག་འདྲས་ཅིག་བཙུགས་པ་ཡིན་ནའི་ལས་འདི་མགྱོགས་པོ་ཞེ་པོ་ཅིག་ང་རང་ཚོ་བོད་ཀྱི་ས་ཆའི་སྒང་ལ་ཡ་ལས་འགུལ་འདི་མགྱོགས་པོ་ཞེ་པོ་ཅིག་ཚུགས་ཡོང་གི་ཡོད་རེད། རྒྱ་ནག་གི་དཔེར་ན་ཆ་བཞག་པ་ཡིན་ན་1966ལོའི་ཟླ་བ་ལྔ་པའི་ཚེས་པ་16གི་ཉིན་ཀ་དེ་ཡང་མའོ་ཙེ་ཏུང་གིས་འདུག་སེ་བྱས་བྱས་རིག་གནས་གསར་བརྗེ་ཉི་མ་དེ་རིང་ནས་འགོ་ཚུགས་པ་ཡིན། ཁྱབ་བསྒྲགས་བྱས་པ་རེད། འདི་བྱས་པ་ད་ག་ང་རང་ཚོ་བོད་ནང་ལོགས་ལ་ཡ་ཡོད་བསྡད་པའི་བོད་ལ་ཡོད་བསྡད་པའི་བོད་རང་སྐྱོང་ལྗོངས་གུང་ཁྲན་ཚོགས་པའི་ཨ་ནི་ཨུ་ཡོན་ལྷན་ཁང་གི་དེ་མ་ཉིད་དུ། འདི་ཟླ་བ་ལྔ་པའི་ཟླ་མཇུག་རང་ལ་ཡ་དེ་མ་ཉིད་དུ་འདུག་སེ་བྱས་བྱས་རིག་གནས་གསར་བརྗེ་ཆེན་པོའི་འགོ་ཁྲིད་ཚོགས་ཆུང་ཟེར་ཡ་ཅིག་དེ་མ་ཉིད་དུ་བཙུགས་ན་མ་གཏོགས་འགྲིག་གི་མི་འདུག་སེ་བྱས་བྱས་ཁོང་ཚོས་སྒྲིག་འཛུགས་དེ་འདྲས་ཅིག་བཙུགས་པ་རེད། འོ་དེ་སྒྲིག་འཛུགས་དེ་འདྲས་ཤིག་བཙུགས་བྱས། ད་ངས་གང་དེ་ཡ་པར་གཉིས་ཕུལ་ཡོད། གང་ཡིན་ཟེར་ན་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་ཕྱག་དེབ་འདི་པར་གྱི་མཉམ་དུ་དཔང་རྟགས་གསལ་པོ་ཡོད་པའི་འདུག་སེ་བྱས་བྱས་ཕྱག་དེབ་ཙང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ག་ནས་པར་མང་པོ་ཡོད་རེད། པར་འདི་ཚོའི་སྐབས་དེའི་དཔང་རྟགས་གསལ་པོ་ཐོན་བསྡད་ཀྱི་ཡོད་རེད། ར་མ་ཟད་པའི་སྐབས་དེ་དུས་ཡུལ་ག་གི་ལ་ཡ་ཚུགས་ཡོད་མེད་དང་། དུས་ཚོད་ག་འདྲ་ཅིག་ལ་ཚུགས་ཡོད་མེད་འདི་ཚོ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་སྒང་ལ་ཡ་ཡོད་བསྡད་པའི་པར་འདི་གཉིས་ནི་1966ལོའི་ཟླ་བ་8པའི་ཚེས་པ་19འི་ཉིན་ཀ་དེ་ཡ་འདུག་སེ་བྱས་བོད་ལ་ཡ་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ཨ་ནི་རྒྱལ་ཁའི་ངང་ཨ་ནི་ཚུགས་ཐུབ་པའི་ཀུན་སློང་གི་རྟེན་འབྲེལ་གྱི་ཚོགས་འདུ་ཡིན་ཟེར་བྱས་བྱས་འདུག་སེ་བྱས་བྱས་ཚོགས་འདུ་ཆེན་པོ་ཞིག་ཚོགས་ཡོད་རེད། འོ་འདིའི་མཚོན་དོན་གྱི་པར་དེ་རེད། འོ་དེ་ཡིན་བསྡད་དུས་ག་ནས་ད་ད་ལྟའི་དུས་སྐབས་རེད་དེ་ཡ། ཡིན་ནའི་ལས་འདུག་སེ་བྱས་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡ་ད། ཚོར་སྣང་ཁྱད་མཚར་པོ་ཅིག་འདི་འདྲས་ཤིག་ཡོད་བསྡད་འགྱོ་རུ་བ་རེད་ཤག་གང་ཡིན་ཟེར་ན་དེ་གོང་ལ་ཡ་ངས་བོད་དོན་གླེང་སྟེགས་ཁང་སྐབས་བདུན་པའི་ནང་ལ་ཡ་འདུག་སེ་བྱས་བྱས་རིག་གནས་གསར་བརྗེའི་སྐོར་དེ་ལ་ཡ་འདུག་སེ་བཤད་ཡོང་དུས་ག་ནས་གཞོན་སྐྱེས་འདི་འདྲས་ཁ་ཤས་རེ་ཅིག་གིས་འདུག་སེ་དྲི་བ་སླེབས་ཡོང་གི་འདུག་ཨ། དྲི་བ་སླེབས་བྱས་ཨ་ནི་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོ་ག་འདྲས་སེ་ཚུགས་པ་རེད་བྱས་བྱས་ཁྱད་མཚར་པོ་ཞེ་པོ་འདུག་ཨ། འདི་ཡོད་དུས་འདིས་ག་རེ་མངོན་གྱི་ཡོད་རེད་ཟེར་ན་ད་ལྟ་འདུག་དུས་ད་ལྟ་ཡིན་ནའི་ལས་ང་རང་ཚོ་བོད་པའི་གཞོན་སྐྱེས་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་བོད་ལ་ཡ་ཅིག་མའོ་ཙེ་ཏུང་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་སྨྱོན་པ་ཆགས་བྱས་བཙུགས་བཞག་པའི་ལས་འགུལ་རུབ་ཅིག་རེད་བསམ་བསམ་མ་གཏོགས་པའི་མའོ་ཙེ་ཏུང་གི་དཔེ་དེ་ཇུས་ངན་བཤམས་ནས་གྲ་སྒྲིག་ཨང་གསར་བྱས་བསྡད་པའི་ལས་འགུལ་ཅིག་ཡིན་པ་ལ་ཡ་ངོས་འཛིན་ཐུབ་ཀྱི་མི་འདུག་ཨ། འོ་འདིའི་རྒྱུ་མཚན་འདི་ལ་ཡ་བལྟས་བྱས་ངས་ཁ་སང་འགོ་བཙུགས་ཡོང་དུས་ནས་གསར་བརྗེ་རིགས་མི་འདྲ་བ་མང་པོ་ཅིག་བྱས་བཞག་པ་འགྲེལ་བཤད་རྒྱག་ཡག་གི་དམིགས་ཡུལ་རོབ་འདི་འོ་འདི་ཡིན། གང་ཡིན་ཟེར་ན་རྒྱ་ནག་དམར་པོའི་གཞུང་འདི་1950འི་ལོ་ནས་བོད་ལ་ཡ་བོད་ཀྱི་ས་ལ་ཡ་བཙན་འཛུལ་བྱས་པའི་ཉི་མ་དང་པོ་ནས་བྱས་གསར་བརྗེ་རིགས་མ་འདྲ་བ་བྱེད་ཡག་གི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། སྤེལ་བའི་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་དུས་ད་ལྟ་1966གི་ཟླ་བ་8པའི་ནང་སླེབས་ཡོང་དུས་ག་ནས་རྒྱ་ནག་གི་སྐམ་ས་ཆེན་པོའི་སྒང་ལ་ཡ་སྤེལ་བའི་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་འདི་མགྱོགས་པོ་ད་ག་ར་བ་ཞིག་ག་རེ་བྱས་སླེབས་ཐུབ་ཀྱི་ཡོད་རེད། འོ་ན་བོད་ལ་ཡ་འདི་རྒྱུ་མཚན་ག་རེ་ཟེར་ན་སྔ་ས་ནས་གྲ་སྒྲིག་ཨང་གསར་བྱས་བྱས་བོད་འདི་རྒྱ་རྒྱུད་ལ་ཡ་བསྒྱུར་ཡག། བོད་ཀྱི་རྒྱ་ནག་ཅན་ལ་ཡ་བསྒྱུར་ཡ། བོད་ཀྱི་སྔར་ཡོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་དེ་རྩ་མེད་གཙང་དག་བཟོས་བྱས། ངས་ཁ་སང་ཞུས་པ་ཡིན། བོད་རྙིང་པ་ཐེ་ཚལ་བེ་ཚལ་བཏང་ས་ཅིག་འོ་རྒྱུ་མཚན་དང་དམིགས་ཡུལ་འདི་ལ་བརྟེན་ནས་ཁོ་ཚོས་ལས་ཀ་བྱས་ཡོང་གི་ཡོད་དུས་ག་ནས། ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་རྒྱ་ནག་ལ་གང་བྱུང་པ་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ་ཡ་ང་ཚོ་བོད་ཀྱི་ད་ཞི་བདེ་ལྷིང་འཇགས་ཡིན་པའི་བོད་འདི་ལ་ཡ་ཁྱབ་ཡོང་ཡག་གི་རྒྱུ་མཚན་དུ་བ་དེ་རེད། གང་ཡིན་ཟེར་ན་སྔོན་འགྲོའི་ལས་ཀ་དེ་རྒྱ་ནག་དམར་པོའི་གཞུང་གིས་གསར་བརྗེ་རིགས་འདྲ་མིན་མང་པོ་བྱས་བཞག་པ་འདིའི་ཉེར་ལེན་ལ་བལྟས་བྱས་རིག་གནས་གསར་བརྗེ་ཆེན་པོ་དེ་བོད་ལ་ཡ་མགྱོགས་པོ་ཞེ་པོ་ཅིག་དར་ཡོང་ཡག་དེ་དར་བས་མ་ཚད་དེ་དར་བའི་སྐབས་ད་ག་རང་ལ་ཡ་ཨ་ནི་བོད་ལ་བྱུང་བའི་རིག་གནས་གསར་བརྗེ་ཆེན་པོ་དེ་རྒྱ་ནག་སྐམ་ས་ཆེན་པོ་རྒྱལ་ཡོངས་ཡོངས་ལ་ཡ་བྱུང་བའི་རིག་གནས་གསར་བརྗེ་ཆེན་པོ་དང་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་དེ་ཆགས་བྱས། དམིགས་བསལ་གྱི་བོད་ལ་ཡ་བྱུང་བའི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་དེ་དམིགས་བསལ་ཞེ་པོ་ཞིག་ཆགས་བསྡད་པ་རེད། ཆགས་པ་རེད། འོ་དེ་སོང་ཙང་ང་ཚོ་ལ་ཡ་བྱུས་ཉེས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་པ་དང་། ཨ་ནི་རྡུང་རྡེག་ཕོག་ཡུལ་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཡ་རྒྱུ་མཚན་འོ་དེ་རེད། འོ་དེ་ཡིན་དུས་ག་ནས་1966་ལོའི་ཟླ་བ་8་པའི་ནང་ལོགས་ལ་ཡང་འདུག་བྱས་ཚོགས་འདུ་དེ། ད་ཚོགས་འདུ་ཚོགས་ས་དེ་སྤོ་བོ་གླིང་ག་ས་དེ་རེད། ལྷ་སའི་ལྷོ་ཕྱོགས་ལ་ཡང་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ལ་རེད། འོ་དེ་ལ་ཡང་ཧོབ་རྒྱག་ཧོབ་རྒྱག་ལ་ཡང་མི་མང་མང་པོ་ཅིག་འདུས་བྱས་འདུག་ཚོགས་འདུ་དེ་ཚོགས་བྱས་བོད་ལ་ཡང་ཨ་ནི་རིག་གནས་གསར་བརྗེ་ཆེན་པོ་དེ་འགོ་ཚུགས་པ་ཡིན་བྱས་བྱས་ཁྱབ་བསྒྲགས་བྱས། ཨ་ནི་སྐབས་དེ་དུས་མངོན་གསལ་དོད་པོ་ཞེ་པོ་རེད། དེའི་སྐབས་དེ་དུས་ཀྱི་བོད་ཀྱི་འགོ་ཁྲིད་སུ་རེད་ཟེར་བྱས་བལྟས་ཡོང་དུས་ག་ནས་ཆ་ཚང་ལོ་རྒྱ་ནག་གུང་ཁྲན་གྱིས་བོད་ལ་ཡ་བཙན་འཛུལ་བྱེད་གར་བཏང་ཡོང་པའི་དམག་སྡེ་ཨང་གྲངས་18་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གི་འགོ་གཙོ་ཤ་གཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདིའི་འདོད་དོན་སྟོན་ཡག་ཆེད་དུ་ངས་འོ་དེ་ཡ་ཡང་བསྐྱར་པར་གཉིས་ཅིག་ཕུལ་ཆོག་པ་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་པར་འདི་ཚོ་བལྟས་པ་ཡིན་ན་ཨ་ནི་མི་འདི་ཚོ་སུ་རེད་དོ། ཁོང་ཚོའི་བྱེད་སྟངས་རེད་དེ་ག་འདྲས་རེད་དོ། མི་འདི་ཚོའི་ལས་གནས་རེད་དེ་ག་རེ་རེད་དོ། འོ་འདི་ད་ང་རང་ཚོས་གསལ་པོ་ཡོང་ཡག་གི་ཆེད་དུ་ཡིན། ད་ད་ལྟ་གོང་ལ་ཡར་བཏང་བཞག་པའི་པར་འདི་མི་མང་ཚོ་ལ་ཡར་བཙན་བཀའ་བཏང་ནས་རུག་རུག་བཟོས་བཞག་པའི་རྣམ་པ་རེད། འོ་དེ་ཡིན་དུས་ག་ནས་ད་འོ་ན་འགོ་ཁྲིད་བྱས་བསྡད་མཁན་གྱི་མི་ངན་རེད་འདི་ཚོའི་གྲས་ཁ་སུ་རེད་དོ་ཟེར་བྱས་འདི་ངོ་སྤྲོད་བྱེད་ཡག་ཆེད་དུ་ངས་པར་གཅིག་ཕུལ་ཆོག་ཅེས། ད་ཚོགས་འདུ་འདི་གཙོ་སྐྱོང་བྱེད་མཁན་གྱི་ད་འགོ་གཙོ་མཐོ་ཤོས་ཟེར་བ་ནས་ད། སྐབས་དེ་དུས་ཀ་ནས་བོད་རང་སྐྱོང་ལྗོངས་གསར་བརྗེ་ཨུ་ཡོན་ལྷན་ཁང་གི་འགོ་གཙོ་མཐོ་ཤོས་ཟེར་ནས་ད། གང་བྱས་མི་འདིའི་མིང་ལ་ཡང་ཀྲང་གོ་ཧྭ་ཟེར་གྱི་ཡོད་རེད། མི་ཁོ་ག་འདྲ་རེད་ཅིག་ཡོད་རེད་ཟེར་ན། མི་ཁོ་1950་ཐམ་པའི་ལོ་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་འདི་བཙན་བཟུང་བྱས་ཡོང་པའི་སྐབས་ལ་ཡ། དམག་སྡེ་18་པ་ཟེར་མཁན་དེ་བཏང་ཡོང་པ་རེད། དམག་སྡེ་18་པ་དེ་བཏང་ཡོང་དུས་ཀ་ནས་མི་འདི། དམག་སྡེ་18་པ་དེ་བཏང་ཡོང་དུས་ཀ་ནས་སྡེ་འདི། དུམ་བུ་གཉིས་ལ་ཡ་བཏང་བྱས། མཚོ་སྔོན་ངོགས་ཀྱི་དམག་སྡེ་ཁག་ཅིག་བཏང་ཡོང་། དེ་ནས་ཁམས་ཁུལ་ནས་དམག་སྡེ་གཅིག་བཏང་ཡོང་པ་རེད། འོ་དེ་ཡིན་དུས་ཀ་ནས་ཁོ་ཁམས་ཁུལ་ནས་ཡོང་མཁན་གྱི་དམག་སྡེ་18་ཀྱི་འགོ་གཙོ་མཐོ་ཤོས་རེད་དེ། འོ་ཁོ་ཆགས་བསྡད་ཀྱི་ཡོད་རེད། ཁོའི་མིང་ཀྲང་གོ་ཧྭ་ཟེར་གྱི་ཡོད་རེད། མི་ཁོ་བོད་ལ་ཡ་སླེབས་བྱས་1964་ལོའི་བོད་རང་སྐྱོང་ལྗོངས་དངོས་སུ་དབུ་བརྙེས་པ་ཡིན་ཟེར་བའི་ཉིན་མོ་འདི་ནས་བྱས་པ་ཅིག་གིས། ད་མི་ཁོ་བོད་ལ་ཡ་ད་སུ་གཅིག་ལ་བསྟུན་མ་དགོས་པའི་མི་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཁོ་ལ་ཡ་ཁྱད་ཆོས་རེད་པ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་ལ་ཡ་ཆེད་མངགས་ཁོ་ར་རྒྱ་ནག་གི་འགོ་གཙོ་མའོ་ཙེ་ཏུང་ལ་ཡ་སྒེར་རང་ལ་ཡ་འབྲེལ་བ་བྱེད་ཆོག་པའི་དབང་ཚད་ཅིག་ཡོད་རེད་ལ། མ་ཟད་པའི་ཁོ་ལ་ཡ་མའོ་ཙེ་ཏུང་དང་ཀྲོའུ་ཨེན་ལེ་ཁོ་གཉིས་གཉིས་ལ་ཡ་ཐད་ཀར་ཁ་པར་བརྒྱབ་བྱས་སྐད་ཆ་བཤད་ཆོག་པའི་སྐུད་པ་ཅིག་ཡང་ཡོད་རེད། ཁོ་ལ་ཡང་འོ་འདུག་སེ་དྲ་ལམ་དུ་མ་སོང་ནས། འོ་འདི་ཡིན་དུས་མི་ཁོའི་དབང་ཚད་ཆེ་ཆུང་དེ་ག་འདྲ་ཅིག་ཡོད་མེད་འདི་ང་རང་ཚོའི་གནས་ཚུལ་འདི་ཚོའི་སོར་དེ་ནས་ཐོན་ཡོང་གི་ཡོད་རེད། འོ་འདི་རྒྱུ་མཚན་འདི་ཚོ་ལ་ཡང་བལྟས་ཡོང་དུས་ཀ་ནས་མི་ཁོས་བོད་ལ་ཡང་བཙན་འཛུལ་བྱས་པའི་ཉི་མ་འདི་ནས་བཟུང་མི་ཁོ་ནི་བོད་ལ་ཡང་གང་ལྟར་རེད་དེ་དབང་ཚད་མཐོ་ཤོས་ཅིག་ཡིན་པ་དང་། ཁོའི་སྒང་ལ་ཡང་མི་རྐང་གཉིས་ཅིག་གིས་བཀོད་སྒྲིག་བྱས་བསྡད་ཀྱི་ཡོད་རེད། འདི་སུ་རེད་ཟེར་ན་མའོ་ཙེ་ཏུང་དང་ཀྲོའུ་ཨེན་ལེ་ཟེར་མཁན་དེ། རྒྱ་ནག་པེ་ཅིན་ཡ་བསྡད་བསྡད་པའི་མི་འདི་གཉིས་རེད། འདི་གཉིས་གཉིས་དང་ཐད་ཀར་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་ལ། འདི་གཉིས་གཉིས་ཀས་མི་འདི་གཉིས་གཉིས་ཀས་ཁོ་ལ་ཡང་ཐད་ཀར་བཀའ་སློབ་ལམ་སྟོན་གནང་ཐུབ་པའི་མི་ཅིག་རེད། འོ་དེ་ཡིན་དུས་ཀ་ནས་པར་དེ་ཚོའི་སོར་དེ་ཚོ་བལྟས་པ་ཡིན་ན་ཨ་ནི་ང་རང་ཚོ་ཧ་གོ་གི་རེད། རྒྱ་ནག་དམར་པོའི་གཞུང་གི་དང་པོ་ཡར་འཛུལ་ཡོང་དུས་ཀྱི་དམིགས་ཡུལ་རེ་ག་འདྲའི་ཅིག་ཡོད་མེད། ཁོ་ཚོས་ངན་པ་ཇུས་བཤམས་ག་ཚད་བྱས་ཡོད་མེད། འོ་དེ་དེ་འདྲའི་རོབ་ཅིག་རེད། འོ་དེ་ཡིན་དུས་ཀ་ནས་བོད་རང་སྐྱོང་ལྗོངས་དབུ་བརྙེས། བོད་རང་སྐྱོང་ལྗོངས་དབུ་བརྙེས་པའི་གཞུག་ད་ག་ཡ་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་བོད་ལ་ཡ་བཙུགས་ཡོང་དུས་ཀ་ནས། ལས་འགུལ་དེ་སྤེལ་ཡོང་དུས་ཀ་ནས་ད་མི་ཁོ་བྱེད་གཏེ་ཡིན་བསྡད་པ་དེ་ང་རང་ཚོ་གསལ་པོ་ཞེ་པོ་མཐོང་གི་འདུག་ཨ། འོ་དེ་པར་འདི་ཀ་ནས་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ད་འོ་ན་མི་ཁོས་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་རེད། བོད་ལ་ཡ་ལས་འགུལ་སྤེལ་སྟངས་དེ་ག་འདྲས་ཅིག་སྤེལ་བ་རེད་ཟེར་བྱས་དྲི་བ་དེ་ཡོང་གི་རེད་བ། དྲི་བ་དེ་ཡོང་དུས་པར་དེའི་འོག་དེ་ཡ་མི་ཁོའི་ལག་པ་ལ་ཡ་དེ་འདྲ་ཡིག་ཆེན་ཚགས་པར་དེ་འདྲ་མང་པོ་ཅིག་སྤྲད་འདུག་ཨང་། ད་དེ་ལ་ཡ་ཁ་ཅིག་གིས་ཡིག་ཆེན་ཚགས་པར་ཟེར་གྱི་ཡོད་རེད། ཁ་ཅིག་གིས་ཆོད་སེམས་ཀྱི་ཡི་གེ་ཟེར་གྱི་ཡོད་རེད། དེ་ཚོ་གང་པོ་བྲིས་ཡོང་ཡ་ཁོ་རའི་བཟོ་ལྟ་ལ་ཡ་གཟིགས་དང་མཁྱེན་གྱི་རེད། ཚང་མ་ལོ་རྒྱ་ཡིག་བྲིས་ཡོད་རེད། ད་འདིའི་འབྱུང་ཁུངས་དེ་ཡང་ག་འདྲས་རེད་ཟེར་ན། རྒྱ་ནག་གནམ་བདེ་སྒོ་མོའི་སྒང་ལ་ཡ་མའོ་ཙེ་ཏུང་གིས་རིག་གནས་གསར་བརྗེ་ཆེན་པོ་བྱེད་དགོས་རེད་ཟེར་ཡ་དེ་ཟླ་བ་ལྔ་པའི་ནང་ལ་ཁྱབ་བསྒྲགས་བྱས་པ་ད་ག་ལམ་སང་ད་ག་ཡ་རྒྱ་ནག་ལ་ཡ་པེ་ཅིང་གི་སློབ་གྲྭ་ཆེན་མོའི་དགེ་སློབ་ཚོས་འགོ་ཁྲིད་པའི་ཐོག་ནས་1966་གི་ཟླ་བ་དྲུག་པའི་ཟླ་སྟོད་ད་ག་རང་ལ་ཡ་ཨ་ནི་རྒྱ་ནག་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་བརྟན་པོ་ཡོང་ཡག་གི་ཆེད་དུ་ཡིག་ཆེན་ཚགས་པར་ཟེར་ཡག་དེ་སྦྱར་ཡག་གི་གོམས་གཤིས་ཤིག་ཚུགས་པ་རེད། འོ་ད་ཡིག་ཆེན་ཚགས་པར་དེའི་འབྲུ་དོན་གཙོ་ཆེ་ཤོས་རེད་དེ་ག་རེ་ཟེར་ན། ཏང་དང་མི་དམངས་ཀྱི་ཨ་ནི་གཙོ་འཛིན་མའོ་ཙེ་ཏུང་གིས་གང་བཤད་པ་དེ་ང་ཚོས་བསམ་པ་རྣམ་དག་བྱེད་ཀྱི་ཡིན། ང་ཚོའི་ཆོད་སེམས་བརྟན་པོ་ཡོད་ཟེར་ཡག་ཅིག་གི་ད་རང་ཉིད་ཀྱིས་རང་ཉིད་ལ་ཡ་ཁས་ལེན་ཡག་གི་ཆོད་སེམས་ཀྱི་ཡི་གེ་ཟེར་ཡག་ཅིག་བཙུགས་ཡག་གི་དར་བ་རེད། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་བོད་ལ་ལས་འགུལ་དེ་ཇི་མ་ཇི་བཞིན་བཙུགས་ནས། བོད་ལ་ཨ་ནི་བོད་མི་མང་གིས་ཨ་ནི་རྦད་དེ་ག་ལ་ཡ་ལས་འགུལ་དེ་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་ང་ཚོས་རྦད་དེ་ཆོད་སེམས་བརྟན་པོ་ཡོད། བོད་རྙིང་པ་དེ་ད་ཡིན་ན་ཐེ་ཚོམ་རྦད་ཚད་ཆ་ཚང་བཏང་གི་ཡིན་ཟེར་ཡག་གི་ཨ་ནི་ད་ཁས་ལེན་གྱི་ཡི་གེ་ཟེར་གྱི་རེད་པ། ཆོད་སེམས་ཀྱི་ཡི་གེ་ཟེར་དུས་ཁས་ལེན་གྱི་ཡི་གེ་རེད་པ། འོ་འདི་རྒྱ་ནག་དང་གཅིག་པ་གཅིག་རྐྱང་བཙུགས་ཡོང་བྱས་འོ་འདུག་ཆོད་སེམས་ཡི་གེ་ཕུལ་བ་རེད། གང་ཡིན་ཟེར་ན་ད་ཁོ་འགོ་གཙོ་མཐོ་ཤོས་རེད་དེ་སོང་ཙང་ཨ་ནི་ང་ཚོ་ལོ་ཆུང་སློབ་གྲྭ་བ་ཚོ་གང་ཡིན་ཟེར་ན་ཁོ་ཚོས་འདི་བྱེད་ཐུབ་ཡག་གི་ནུས་པ་དེ་ག་རེ་ཡོད་རེད་ཟེར་ན། ངས་ཁ་སང་གོང་ལ་ཞུས་སོང་ང་། བསམ་བློའི་སློབ་གསོ་ཟེར་ཡག་དེ་བཏང་བ་རེད། བསམ་བློའི་སློབ་གསོ་དེ་བཏང་པའི་གཞུག་གུ་ཨ་ནི་ཁོ་ཚོས་གང་བཤད་པ་འདི་ལ་ཡ་བདེན་པ་བཟུང་ཡག་གལ་སྲིད་དེ་ལ་ཡ་བདེན་པ་མ་བཟུང་ན་ཆད་པ་བཅད་ཡག་དང་ཚོགས་པ་རིགས་འདྲ་མིན་གྱི་ནང་ལོགས་ལ་ཡ་མིང་རིགས་འདྲ་མིན་བཏགས་བྱས་བཙོན་ཁང་འཇུག་ཡག་དང་ཉེས་རྡུང་བཏང་ཡག་ཐ་ན་སྲོག་བཅད་ཡག་ལ་སོགས་པའི་དཀའ་ངལ་འཕྲད་ཀྱི་ཡོད་རེད་པ། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་བོད་ལ་དམར་སྲུང་དམག་ཟེར་བའི་ཚོགས་པ་ཆེན་པོ་འདི་བཙུགས། ཨ་ནི་འདི་ཚོགས་པ་འདི་རྦད་དེ་ད་རྙིང་པ་སྒང་ག་ལོ་ཆ་ཚང་ཐེ་ཚོམ་རྦད་ཚད་བཟོ་མཁན་གྱི་ཚོགས་པ་དེ་ཡིན་ཟེར་བྱས་ཨ་ནི་དམར་པོའི་གཞུང་རང་གིས་ཐད་ཀར་འགོ་ཁྲིད་བྱས་པའི་ཚོགས་པ་ཆུང་ཆུང་དེ་འདྲ་བཙུགས་ཡོད་རེད། འོ་དེ་ཚོའི་གྲས་ཀ་མངོན་རྟགས་རེད། གང་ཡིན་ཟེར་ན་ད་ཚོགས་པ་རིགས་འདྲ་མིན་དེ་ཚོས་ད་ཡིན་ན་ང་ཚོ་རིག་གནས་གསར་བརྗེ་ཆེན་པོ་བྱེད་ཀྱི་ཡིན། མའོ་ཙེ་ཏུང་གི་ཁར་ཉན་གྱི་ཡིན། ཀྲང་གོ་ཧྭ་གི་ཁར་ཉན་གྱི་ཡིན་ཟེར་ཡག་འོ། ཡིག་ཆེན་ཚགས་པར་ཟེར་མཁན་དེ་དང་ཆོད་སེམས་ཡི་གེ་ཟེར་མཁན་དེ་ཕུལ་བའི་ད་དཔེ་མཚོན་གྱི་ད་པར་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འོ་ན་རྒྱ་ནག་ལ་ཡ་པེ་ཅིན་སློབ་གྲྭ་ཆེན་མོ་དང་ཆིང་ཧྭ་སློབ་གྲྭ་ཆེན་མོས་ཨང་དང་པོ་ལ་འགོ་ཁྲིད་བྱས་བཙུགས་པ་རེད། འོ་འདུག་བྱས་ཡིག་ཆེན་ཚགས་པར་སྦྱར་ཡག་དང་ཆོད་སེམས་ཡི་གེ་སྤྲད་ཡག་དེ་འགོ་ཚུགས་པ་རེད། ད་འོ་ན་བོད་ལ་ཡ་སློབ་གྲྭ་སུས་འགོ་བཙུགས་པ་རེད། སློབ་གྲྭ་ག་འདྲས་རུ་འདི་རེད་འགོ་བཙུགས་པ་རེད་བྱས་བྱས་ད་ཁོ་ལས་འགུལ་དེ་གཅིག་པ་ཡང་རང་སྤེལ་ཡོང་གི་ཡོད་དུས་འདི་ད་ང་རང་ཚོས་འདུག་བྱས་བྱས་སྐད་ཆ་དྲི་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་རང་བཞིན་གྱིས་ད་འདི་བོད་ལ་ཡ་ཆོད་སེམས་ཡི་གེ་ཨང་དང་པོ་དེ་བཙུགས་མཁན་འདི་སྤྲད་མཁན་འདི་སུ་རེད་ཟེར་ན། སྐབས་དེ་དུས་ག་ནས་བོད་ལྗོངས་དགེ་འོས་སློབ་གྲྭ་གསར་བརྗེ་བཙུགས་བཞག་ཡོད་རེད། སློབ་གསོའི་གསར་བརྗེ་བྱས་པའི་སྐབས་ལ་ཡང་གོང་ལ་ཡང་ཞུས་སོང་ང་། ངས་བྱེ་བྲག་གི་ནང་ལ་ཡང་སློབ་གྲྭ་ཅིག་ཡོད་རེད། ཨ་ནི་ལྷ་སའི་འདུག་སེ་བྱས་གུ་རུ་བསམ་པའི་འཁྲིས་དེ་ཡང་དགེ་འོས་སློབ་གྲྭ་གསར་ཞིག་བཙུགས་ཡོད་རེད། འོ་ད་ཡིག་ཆེན་ཚགས་པར་ཨང་དང་པོ་སྐྱེལ་མཁན་དེ་བོད་ལ་ཡང་ཨང་དང་པོ་སྐྱེལ་མཁན་དེ་དགེ་འོས་སློབ་གྲྭ་ཟེར་མཁན་དེ་རེད། ད་འོ་ན་དགེ་འོས་སློབ་གྲྭ་ཟེར་མཁན་དེའི་ནང་ལོགས་ལ་ཡང་སློབ་སྦྱོང་བྱས་བསྡད་མཁན་དང་སློབ་ཁྲིད་བྱས་བསྡད་མཁན་དེ་སུ་རེད་ཟེར་ན། ཨ་ནི་དམག་མིའི་ནང་ལོགས་ནས་དམག་སྡེ་18་ཀྱི་ནང་ལོགས་ནས་ཆབ་སྲིད་ཀྱི་ལས་ཀ་དམིགས་བསལ་བྱེད་ཐུབ་མཁན་གྱི་རྒྱ་རིགས་བློ་མཐུན་མང་པོ་ཅིག་སློབ་གྲྭ་དེའི་དགེ་རྒན་ཆགས། ཨ་ནི་དེའི་ནང་ལོགས་ནས་ཨ་ནི་བོད་མིའི་ནང་ལོགས་ནས་ཨ་ནི་མདོ་སྟོད་སྨད་དང་དབུས་གཙང་གི་གཡས་གཡོན་ནས་སྤུ་གུ་ལོ་ཆུང་མང་པོ་ཅིག་རུག་རུག་བཟོས་བྱས། ཨ་ནི་ཁོང་ཚོ་ལ་ཡང་ད་ཟས་གོས་སྡོད་མལ་ལ་སོགས་པ་དང་རིན་མེད་ལ་ཡང་སྤྲད་བྱས། ཆེད་སུ་མངགས་ནས་གསར་བརྗེའི་སློབ་གསོ་བྱས་པའི་སྤུ་གུ་འདི་འདྲས་ཤིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་རྒྱུ་མཚན་འདི་ལ་ཡང་བལྟས་བྱས་སློབ་གྲྭ་འདི་ལ་དགེ་འོས་སློབ་གྲྭ་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་སློབ་གྲྭ་འདིའི་ནང་ལ་ཡང་སློབ་སྦྱོང་ཡག་པོ་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་བོད་ཀྱི་དགེ་རྒན་བྱེད་ཐུབ་ཀྱི་རེད། འོ་ད་རྒྱུ་མཚན་འདི་རེད། འདི་ཡིན་དུས་ཀ་ནས་སློབ་གྲྭ་འདིའི་ནང་ལོགས་ལ་ཡང་དགེ་རྒན་བྱེད་མཁན་བོད་ཕྲུག་རེ་གཉིས་ཤིག་ཡོད་རེད། བོད་ཕྲུག་དེ་ཚོའི་གྲས་ཀ་ཡི་1951གི་ལོ་ནས་འགོ་བཙུགས་བྱས་བོད་ནས་རྒྱ་ནག་ལ་ཡང་སློབ་སྦྱོང་བྱེད་གར་བཏང་བཞག་པའི་བོད་ཕྲུག་ཁ་ཤས་ཅིག་ཡོད་རེད། ཁོང་ཚོའི་གྲས་ཀ་དཔེར་ན་ཆ་བཞག་པ་ཡིན་ན་ཟེན་ཡང་གི་སློབ་གྲྭ་ཐོན་བསྡད་པ་ཡིན་བསྡད་ཡོད་རེད། རྒྱ་ནག་ལ་ཡོད་པའི་པེ་ཅིང་ལ་ཡང་ཡོད་པའི་མི་རིགས་སློབ་གྲྭ་ཐོན་བསྡད་པའི་སློབ་གྲྭ་དེ་འདྲས་ཡོད་རེད། འོ་ད་ཁོང་ཚོའི་ལོ་རྒྱུས་དེ་ཚོའི་གྲས་ཀ་ང་རང་ཚོ་ད་ད་གའི་ཤོག་གུའི་བདུན་ཕྲག་འདི་ནང་ག་ལེ་ག་ལེ་ག་ལེ་སླེབས་ཡོང་གི་རེད། འོ་འདི་རེད། ད་གང་བྱས་སྐུ་ཚབ་ཚོགས་པ་རེད་དེ་དང་པོ་སྤྲད་མཁན། ཨ་ནི་གཉིས་པ་དེ་སུ་རེད་ཟེར་ན་ཁ་སང་ང་རང་ཚོ་བཀའ་མོལ་བྱུང་སོང་ང་། སློབ་གསོའི་གསར་བརྗེའི་སྒང་ལ་ཡ་སློབ་གྲྭ་ག་པར་བཙུགས་ཡོད་མེད། བྱེ་བྲག་ནང་ལ་ཡ་ཡོད་པ་དེ་ལ་ཡ་དམའ་རིམ་དང་འབྲིང་རིམ་སློབ་གྲྭ་ཟེར་དེ་རེད། འོ་འདིའི་ནང་ཡོད་པའི་འབྲིང་རིམ་སློབ་གྲྭའི་སློབ་གྲོགས་དེ་གས་རེད། སློབ་ཕྲུག་དེ་གས་རེད། ད་འདིའི་ནང་ལོགས་ལ་ཡ་སློབ་ཕྲུག་དེ་ཚོའི་ནང་ལོགས་ལ་ཡ་བརྒྱ་ཆ་60་རྩ་གཅིག་བོད་ཕྲུག་རེད། ཡིན་ནའི་ལས་བརྒྱ་ཆ་40་རྩ་གཅིག་འདུག་སེ་དམག་མི། དམག་སྡེ་18ཀྱི་དམག་དཔོན་ཚོའི་སྤུ་གུ་རེད། འོ་འདི་ཡིན་བསྡད་དུས་ཀ་ནས་དམག་དཔོན་ཚོའི་སྤུ་གུ་ཚོ་ལ་ཡ་ཁ་སང་ཞུས་པ་ཡིན་པ། མཐོང་ཆེན་པོ་ཞེ་པོ་བྱས་བསྡད་ཀྱི་ཡོད་དུས་ཀ་ནས་བོད་ཕྲུག་ཚོ་ལ་ཡ་དབང་ཆ་རྩ་བ་ཉིད་ནས་མེད་པ་ཆགས་བྱས། སློབ་གསོའི་གསར་བརྗེའི་རྐྱེན་བྱས་བྱས། འོ་དེ་ཡིན་དུས་ཀ་ནས་ཨ་ནི་ད་པ་ཕས་ག་རེ་བྱེད་ཟེར་ནའི་ལས་སྤུ་གུས་འདི་བྱེད་ཀྱི་རེད་པ། འདི་རང་བཞིན་རེད་པ། འོ་དེ་ཡིན་དུས་ཀ་ནས་པ་ཕས་འདུག་བྱས་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོ་འགོ་ཚུགས་པ་ཡིན་ཟེར་སྐབས་དེ་དུས་ཀྲང་གོ་ཧྭ་གིས་འདི་འདྲས་བཤད་ཡོང་དུས་ཀ་ནས་སྤུ་གུ་ཚོ་དེའི་རྐུབ་ལ་ཡ་མ་འགྲོ་རང་འགྲོ་ཡིན་བསྡད་དུས། སྤུ་གུ་ཚོས་པ་ཕས་གང་བྱས་པ་ད་ག་ནང་བཞིན་ལ་ཡ་ལན་སྤྲོད་བྱས་བྱས། ཨ་ནི་ཆོད་སེམས་ཡི་གེ་བཙུགས་ཡག་སྐྱེལ་ཡག་རྒྱུ་མཚན་འོ་འདུག་སེ་ཆགས་བསྡད་ཡོད་རེད། རྒྱུ་མཚན་འདི་སོང་ཙང་གཅིག་ནས་རྒྱ་ནག་གཞུང་གིས་དྲག་པོའི་སྒང་ནས་བོད་ལ་ཡ་བཙན་འཛུལ་བྱས་པ་རེད། གཉིས་ནས་བསམ་པའི་རྨང་གཞིའི་སྒང་ལ་ཡ་བོད་ལ་ཡ་བཙན་འཛུལ་བྱས་པ་རེད། གསུམ་ནས་འདུ་ཤེས་འཛིན་སྟངས་ཀྱི་སྒང་ལ་ཡ་བོད་ལ་ཡ་བཙན་འཛུལ་བྱས་བསྡད་པ་རེད། རྒྱུ་མཚན་འདི་ཚོ་ལ་ཡ་བལྟས་ཡོང་དུས་ཀ་ནས་ཨ་ནི། 1949ལོའི་ཟླ་བ་10པའི་ཚེས་པ་1གི་ཉིན་ཀ་དེ་ཡ་མའོ་ཙེ་ཏུང་གིས་གནམ་བདེ་སྒོ་མོའི་སྒང་ལ་ཡ་བཤད་བྱས། ཨ་ནི་ནུབ་བྱང་ངོས་ལ་ཕྱིན་ནས་བོད་མི་དམངས་བཅིངས་འགྲོལ་གཏང་གི་ཡིན་ཟེར་ཡག་གི་འབོད་ཚིག་འདི་ལ་ཡ་ཁོས་རྦད་དེ་རྒྱང་རིང་པོ་ཞེ་པོ་ཅིག་གི་འཆར་གཞི་ངན་པ་ཅིག་བཞག་ཡོད་པ་དེ་འོ་འདུག་སེ་ཐོན་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་ད་རེས་ཕལ་ཆེར་དེ་འདྲའི་རབ་ཅིག་ལ་བཞག་བཞག་ན་བསམ་བསམ་རབ་ཅིག་དྲན་སོང་། གང་ཡིན་ཟེར་ན་ད་མང་པོ་བཤད་ན་འདུག་སེ་ལྷན་རྒྱས་ཚོ་ལ་ཡང་གསན་ཡག་གི་དུས་ཚོད་དཀོན་པོ་རེད། འོ་དེ་ཡིན་དུས་ཀ་ནས་ད་རེས་ད་འདུག་སེ་ད་འགོ་བཙུགས་བྱས། ད་རེས་ནས་འགོ་བཙུགས་བྱས་ཨ་ནི་གསར་བརྗེ་ཨང་ལྔ་པ་དེ་རིག་གནས་གསར་བརྗེ་ཆེན་པོ་ཟེར་ཡག་དེ་ག་འདྲས་ཆགས་ཡོད་མེད། ད་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་བོད་ལ་ཡ་དཀའ་ངལ་ག་རེ་སྤྲད་ཡོད་མེད་དེ་ཨ་ནི་ད་ག་ཤོག་གུ་འདི་འདྲ་ནས་འགོ་བཙུགས་བྱས་ལྷོད་ལྷོད་བྱས་བྱས་ལྷན་རྒྱས་ཚོ་ལ་ཡ་ཞུ་ཆོག་གི་རེད། ཨ་ནི་ད་རེས་ངས་དེ་ཡ་པར་ཁ་ཤས་བཏང་ཡོད། ད་དེ་ཁོ་དེབ་ཁོ་རང་པར་གྱི་སྒང་ནས་ཐོན་ཡོང་པ་སོང་ཙང་ལྷན་རྒྱས་ཚོའི་སྙན་ལམ་ལ་ཡ་ཕུལ་བ་ཡིན་ན། ཨ་ནི་སྐབས་དེ་དུས་ཀྱི་མི་རིགས་འདི་ཚོ་ཐད་ཀར་བཟོ་ལྟ་ག་འདྲ་རེ་ཞིག་འདུག་ལས་འགུལ་འདི་སྤེལ་དུས་ཀ་ནས་མི་རིགས་འདི་ཚོ་ལ་ཡ་དཀའ་ངལ་ག་རེ་འཕྲད་འདུག་འདི་ཚོ་མངོན་གསལ་དོད་པོ་ཡོང་གི་རེད་བསམ་བསམ་ར་བ་ཞིག་བྱུང་སོང་། འོ་དེ་སོང་ཙང་ངས་ལས་འགུལ་འདི་ཚོ་དང་ངས་བཤད་པ་འདི་ཚོ་དང་འབྲེལ་བ་ཡོད་བསྡད་པའི་པར་བཤད་ཀྱི་ཡིན། ཡིན་ནའི་ལས་ལྷན་རྒྱས་ཚོ་ལ་ཡ་ཐུགས་སུན་བྱུང་ཡོད་པ་ཡིན་ན། ཨ་ནི་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། ད་དགོངས་སེལ་ནི་ཞུ་ཐུབ་ཀྱི་མ་རེད་པ། གང་ཡིན་ཟེར་ན་ཁོ་དོན་དངོས་དེ་འདིར་མ་བཤད་ཡོང་གི་ཡོད་དུས་དགོངས་དག་ཐུགས་བདེན་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ལས་ལྷན་རྒྱས་ལ་ཐུགས་སུན་བྱུང་ཡོད་ན་ཨ་ནི་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན་འདུག།